འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་ཨ་ནི་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ནས་ང་ཚོ་གཙོ་ཆེ་ཤོས་ཁ་སང་སྔ་མ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ཡ། ད་སྡུག་བསྔལ་བདེན་པའི་རྣམ་པ་དེ་ལ་ཡ། ཨ་ནི་མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ཟེར་ནས་དེ་འདྲའི་བཞི་ཡོད་པ། ད་དེའི་ནང་ནས་ང་ཚོ་རྣམ་པ་དང་པོ་དེ་མི་རྟག་པའི་སྐོར་དེ་ལ་ཨ་ནི་ང་ཚོ་སློབ་སྦྱོང་དང་ད་ཉམས་ལེན་འགྲོ་བཞིན་པ་དེ་འདྲ་རེད། ད་དེ་འདྲ་ཡིན་སོང་ཙང་ད་ཁ་སང་སྔོན་མ་དེ་ནི་མི་རྟག་པ་ཟེར་ཡ་དེ་དེ་ནི་ཅིག་དེའི་སྐོར་ལ་སློབ་སྦྱོང་དང་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ག་རེ་ཡིན་མིན་དེ་ཁ་སང་སྔོན་ལ་ཡ་དེ་ཅིག་ཞུས་ཚར་བ་རེད། ད་དེ་ནི་ང་ཚོ་ཁ་སང་དཔེ་དང་ད་ཅིག་མང་པོ་ཅིག་གི་ཐོག་ནས་རྣམ་པ་ཚོ་ལ་ཡ་ཅིག་ངོ་སྤྲོད་འགྲོ་འོ་དེ་འདྲའི་སྒང་ལ་གང་འཚམ་ཞིག་འགྲོ་ཚར་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་གཙོ་བོ་དེ་ད་ཁ་སང་དཔེ་དང་ཅིག་ལུང་དང་ད་དེ་འདྲའི་མང་པོ་ཅིག་བཤད་ནས་ལོ་རྒྱུས་དང་དེ་འདྲའི་མང་པོ་ཅིག་རྣམ་པ་ཚོ་ལ་ཡ་ཅིག་ཞུས་ཚར་བ་ཡིན། ད་དེ་རིང་ང་ཚོ་འཆི་བ་མི་རྟག་པ་སྒོམ་པ་དངོས། ད་ང་ཚོ་འཆི་བ་མི་རྟག་པ་སྒོམ་པ་ལ་ད་ག་འདྲ་བྱས་ནས་སྒོམ་དགོས་ཀྱི་རེད་ཟེར། ད་དོན་དག་དེ་རེད། ད་དེ་ག་འདྲ་བྱས་ནས་སྒོམ་དགོས་ཀྱི་རེད་ཟེར་དུས་ད་ང་གཉིས་དེ་ལ་དེ་ནི་འདི་ཅིག་རི་མོ་དང་ཡི་གེ་དེ་འདྲ་བཟོས་ནས་རྣམ་པ་ཚོ་ལ་ཡ་དེ་ནི་ཅིག་ཕར་ཕུལ་བཞག་ཡོད། ད་འཆི་བ་མི་རྟག་པ་སྒོམ་ཚུལ་ཟེར་ནས་ཡི་གེ་གང་གང་དེ་ལ་འཆི་བ་མི་རྟག་པ་སྒོམ་ཚུལ་ཟེར། ད་སྤྱིར་བཏང་གི་ཆ་ནས་འཆི་བ་མི་རྟག་པ་སྒོམ་ཚུལ་དེ་ལ་ཡང་ད་རྣམ་གྲངས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། རྣམ་གྲངས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་ཡིན་ན་ཡང་ཅིག་མ་བསྡུས་ཡོང་དུས་སྒང་ལ་ཡང་ཅིག་སྡེ་ཚན་ཟེར་ན་མི་འདུག་ཡང་ན་དོན་ཚན་གསུམ་གྱི་ཐོག་ནས་སྒོམ་པ་ཡིན་ན་ད་མ་འགྲིག་པ་མི་འདུག་འོ་དེ་ད་འདི་རྗེ་བདག་ཉིད་ཆེན་པོ་ལམ་རིམ་ཆེན་མོ་ནང་ལོགས་ལ་ཡང་དེ་འདྲའི་སྡེ་ཚན་གསུམ་བྱས་ནས་གསུངས་ཡོད་རེད། འོ་ན་ད་སྡེ་ཚན་གསུམ་པོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་དེ་རི་མོ་བརྒྱབ་འདུག་རི་མོ་འདི་འདྲ་བྱས་ནས་ཡི་གེ་འཆི་བ་མི་རྟག་པ་སྒོམ་ཚུལ་ཟེར་ནས་དེ་ནས་འོག་ལ་མར་རི་མོ་བྲིས་ནས་ད་ག་རེ་རེད་ཟེར། རྩ་བ་གསུམ་རེད་སོང་། དོན་ཚན་གསུམ་གྱི་ཐོག་ནས་སྒོམ་སྟངས་ག་རེ་རེད་ཟེར་དུས་རྩ་བ་གསུམ། དེ་ནས་དེ་གཉིས་པ་དེ་ལ་དེ་ལ་རྒྱུ་མཚན་དགུ། དེ་ནས་ཐག་བཅད་པ་ཟེར་ནས། འོ་ད་དེ་གསུམ་གྱི་ཐོག་ནས་འཆི་བ་མི་རྟག་པ་སྒོམ་པ་ཡིན་ན་ད་དཔེ་དངོས་གནས་དྲང་གནས་ཡག་པོ་འདུག་འོ་དེ་གཅིག་བྱས། ད་འོ་ན་དེ་ནས་དེའི་ནང་ནས་དང་པོ་རྩ་བ་གསུམ་ཟེར་ཡ་དེ་ཁོ་རང་རྩ་བ་གསུམ་ཟེར་ཡ་དེ་རི་མོ་གི་དེ་ནས་མར་ཁ་ཐིག་དེ་ལ་ཡ། རི་མོ་ལྗང་ཁུ་ཅིག་དང་དེའི་འོག་དེ་ལ་ཅིག་སེར་ཀ་འདྲ་བོ་ཅིག་དང་མུ་གེ་ལ་སྔོ་སྐྱ། འོ་དེ་གསུམ་གྱི་ནང་ལོགས་ལ་མར་ཁོ་རང་གི་ཁ་ཐིག་ལ་ཡོད་པ་དེ་རྩ་བ་གསུམ་དེ་ག་རེ་རེད་ལབ་པ་ཡིན་ན་དེ་རེད། ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར། དོན་དག་དེ་གསུམ་དེ་རྩ་བ་གསུམ་དེ་དེ་རེད། ད་འཆི་བ་མི་རྟག་པ་སྒོམ་པ་ལ་ཡང་རྩ་བ་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ་འོ་དེ་གསུམ་དེ་རེད། འགྲིག་ས་རེད་པ། རྩ་བ་གསུམ་ནི་ག་རེ་རེད་ཟེར་དུས་སྒང་ལ་ངེས་པར་འཆི་བ་བསམ་པ། ང་ངེས་པར་དུ་ཤི་གི་རེད་བསམ་པ་ཅིག་ངེས་པར་དགོས་ཀྱི་རེད། ད་ཤི་དང་ཤི་གི་རེད་བསམ་པ་འདྲ་བོ་དེ་ད་ང་ཚོ་ཚང་མ་ལ་ཡོད་རེད། ཡིན་ན་ཡང་ད་ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་འོ་དེ་ནི་གཉིས་པ་དེ་བྱས། ད་ནམ་འཆི་ལ་ངེས་པ་མེད་པ་རེད་ཟེར་དུས་སྒང་ལ་ཡང་ང་ད་ལྟ་ལོ་ཆུང་ཆུང་ཡིན། ད་ལྟ་ད་ཤི་གི་མ་རེད། ཨ་ནི་ལོ་ཆེན་པོ་ཆགས་ནས་མ་གཏོགས་ད་ལྟ་ད་ཤི་གི་མ་རེད་བསམ་ན་དེ་ཏག་ཏག་མ་རེད། ང་ཚོ་ཁ་ཤས་ཁ་ཤས་དེ་ནི་སྐྱེས་མ་ཐག་ནས་ཤི་འགྲོ་ཡ་ད་དེ་ཚོ་ང་ཚོ་མངོན་སུམ་མཐོང་གི་འདུག་ཡ། ཕ་མ་ལྷག་ཕྲུ་གུ་གྲོངས་འགྲོ་ཡ་མང་པོ་འདུག་རེད་པ་ཡ། འོ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ནད་པ་དང་ནད་གཡོག་བྱས་པ་ཡིན་ན་ནད་གཡོག་སྔོན་ལ་གྲོངས་ནད་པ་དེ་ནི་མ་གྲོངས་པ་དེ་འདྲ་ཡང་མང་པོ་ཡོང་གི་རེད། དེ་ཚོ་ག་རེ་བསྟན་དགོས་རེད་ཟེར་ཏེ་ནམ་འཆི་ལ་ངེས་པ་མེད་པ་དེ་བསྟན་གྱི་ཡོད་རེད་ད། འོ་དེ་གཉིས་པ་དེ་ནམ་འཆི་ལ་ངེས་མེད་ཟེར། ད་འཆི་བའི་ཚེ་ག་རེ་གི་ཕན་ཐོགས་ཡོད་རེད་ཟེར། དཔལ་འབྱོར་འདྲ་བོ་དང་གཉེན་ཉེ་ཚན་འདྲ་བོ་གྲོགས་པོ་གྲོགས་མོ་ལ་སོགས་པ་དེ་འདྲ་གི་ཕན་གི་རེད་པས། ཟས་ནོར་ལོངས་སྤྱོད་ཀྱི་ཕན་གི་རེད་པས། སྐད་ཀུ་ཅི་ཕན་གི་མ་རེད། ཐ་ན་སོ་སོ་གི་ལུས་ཀྱི་ཡང་ཕན་གི་མ་རེད། འོ་དེ་འདྲ་ཡིན་སོང་ཙང་ད་ཕན་ཡག་དེ་ག་རེ་ཕན་གི་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། ད་འཆི་བའི་ཚེ་སོ་སོ་གི་དངོས་གནས་དྲང་གནས་ཆོས་ཡག་པོ་ཅིག་ཆོས་རྣམ་པར་དག་པ་ཅིག་བྱས་ཡོད་པ་ཡིན་ན་ད་དེ་ཁྱེར་ནས་འགྲོ་ཡ་རེད། དེ་མ་གཏོགས་གཞན་དག་སྐད་ཀུ་ཅི་ག་རེ་ཟ་ཕན་གི་མ་རེད། འོ་ད་དེ་གསུམ་དེ་རྩ་བ་གསུམ་དེ་རེད། ད་དེ་འོག་ཏུ་ལ་རྒྱུ་མཚན་དགུ་དེ་དེ་གསུམ་པོ་རེ་རེ་ལ་རྒྱུ་མཚན་གསུམ་གསུམ་ཁོ་རང་ཁ་ཐིག་གི་དེ་འདྲ་བྱེད་ཡོང་དུས་ཁ་ལ་ཁོ་ལྗང་ཁུ་ལྗང་ཁུ་ཚོ་ཁ་ཐིག་དེ་དེ་ལ་ཡ་དེ་ནི་རྒྱུ་མཚན་དེ་རེ་རེ་ལ་རྒྱུ་མཚན་གསུམ་གསུམ་ཡོད་རེད་ད། དཔེར་ན་ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་ཨ་ནི་གསུམ་ཡོད་རེད། ནམ་འཆི་ལ་ངེས་མེད་བསམ་པ་དེ་ལ་ནམ་འཆི་ངེས་མེད་བསམ་པ་དེ་ལ་རྒྱུ་མཚན་གསུམ་ཡོད་རེད། ཨ་ནི་འཆི་བ་ག་རེ་ཟ་འཆི་བའི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་བྱས་ཏེ་རྒྱུ་མཚན་གསུམ་གསུམ་དེ་ནི་འོ་དེ་འདྲ་བྱས་ནས་དགུ་ཡོད་རེད། འདི། ད་ཁོ་རང་ཐག་བཅད་པ་གསུམ་ཟེར་དུས་སྒང་ལ་དེའི་འཁྲིས་དེ་ལ་མ་ཨ་ནི་ཡང་ འདི་ཕྱོགས་ནས་མར་ཐག་བཅད་པ་གསུམ་དེ་ག་རེ་རེད། ང་ངེས་པར་ཤི་བས་ཨ་ནི་འཆི་ཁར་ཕན་ངེས་ཀྱི་ཆོས་བྱེད་དགོས་པར་ཐག་བཅད་པ། ཐག་ཆོད་ཅིག་དོན་དག་ང་ཚོ་ག་རེ་ཟེར་ན་ཐག་ཆོད་ཅིག་བྱེད་དགོས་ཀྱི་རེད། མ་གཏོགས་སོ་སོ་གཅིག་ཐག་ཆོད་མ་བྱས་ནས་དེ་འདྲའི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 ་བྱས་བསྡད་བསྡད་པ་ཡིན་ན། ནམ་ཞིག་གི་ཚེ་ན་ཁོ་ཚོ་ཤི་བའི་འགྲོ་བའི་སྐབས་ལ་ཡང་ལག་པ་སྟོང་པ་དཔེ་དེ་ག་སྐད་ཀུ་ཅི་མེད་ནས་འགྲོ་གི་ཡོང་གི་རེད། འོ་དེ་ཡིན་དུས་གང་ལ་ག་རེ་རེད། ང་ངེས་པར་ཤི་བས་དེ་ནི་འཆི་ཁར་ཕན་ངེས་ཀྱི་ཆོས་བྱེད་དགོས་པར་ཐག་ཆོད་གཅིག་བྱེད་དགོས་ཀྱི་རེད། གཉིས་པ་ཐག་ཆོད་གཉིས་པ་དེ་ག་རེ་རེད་ཟེར་དུས་གང་ལ་ང་ནམ་འཆི་ལ་ངེས་པ་མེད་པས་ད་ལྟ་ཉིད་ནས། དེ་རིང་རང་ད་ལྟ་རང་ནས་འགོ་བཙུགས་ནས་ངས་ཆོས་བྱེད་ཀྱི་ཡིན་ཟེར་ཏེ། ད་དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས་གང་ལ་ང་ལ་ནམ་འཆི་ངེས་པ་མེད་པས། ད་འཆི་བའི་ཚེ་ན་ཁོ་ག་རེ་ཟེར་དུས་གང་ལ་ཟས་ནོར་ལོངས་སྤྱོད་དང་དེ་འདྲ་གི་ཅིག་ལ་སོགས་པའི་རྐྱེན་དབང་དུ་མ་བཏང་བ་བྱས་ནས་སོ་སོའི་ངོས་ནས་དྲངས་ནས་ཆོས་རྣམ་པར་དག་པ་ཅིག་བྱེད་དགོས་པ་ཐག་ཆོད་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་ཐག་བཅད་པ་གསུམ་ཟེར་ཏེ་འོ་དེ་འདྲ་ཅིག་རེད། ད་འདི་ཚོ་གི་སྐོར་དུ་ང་ཚོ་འོག་ནས་མར་ག་ལེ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 ་བྱས་ནས་རྒྱས་པོ་བྱས་ནས་བཤད་ཀྱི་ཡིན། ད་སྤྱིར་བཏང་གི་ཆ་ནས་འཆི་བ་མི་རྟག་པ་དང་མི་རྟག་པ་ཟེར་ཡ་ཅིག་གི་སྐོར་ཅིག་ཡོང་གི་འདུག་ཨ། ད་མི་རྟག་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ཏེ་སྐད་ཅིག་མ་ཟེར་གི་འདུག་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་ཅིག་ད་ང་ཚོ་ཅིག་རགས་པ་འདྲ་བོ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཅིག་ང་རང་ཚོ་མི་ཚེ་གི་ནང་ལོགས་ལ། འཆར་གཞི་འདྲ་བོ་མང་པོ་ཅིག་བཟོ་ཅིག་མང་པོ་ཅིག་བྱས་པ་ཡིན་ན། དེ་ཁོ་ག་རེ་རེད་དེ་འཆར་གཞི་བཞག་པ་ནང་བཞིན་སོ་སོ་གི་བསམ་པ་ནང་བཞིན་དུ་ད་ག་རང་འགྲུབ་ཀྱི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་འགྲུབ་ཀྱི་མ་རེད་ད། འགྲུབ་པའི་ངེས་པ་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་ཁོ་བརྟན་པོ་ཡོད་མ་རེད་བ་ད། ཅིག་ང་ཚོ་ཅིག་ག་རེ་ག་རེ་ག་རེ་ཅིག་སོ་སོ་གི་ཚོང་ལས་རེད་ཅིག་ག་རེ་ཡིན་པ་ཡིན་ན་མ་འོངས་པ་འཆར་གཞི་མང་པོ་མང་པོ་ཅིག་བཞག་ནས་ཅིག་བྱས་བསྡད་པ་ཡིན་ན་ཡང་། དེ་གི་ཐོག་ནས་ག་རེ་རེད་ཟེར་དུས་གང་ལ་ཡ་ཅིག་དེ་ད་ག་རང་ཡོང་བའི་ངེས་པ་ཡོད་རེད་པས། སོ་སོ་ད་ག་རང་དེ་གི་འཆར་གཞི་དེ་མ་འགྲུབ་བར་དུ་མ་ཤི་ནས་བསྡད་གི་རེད་པས། ད་དེ་ཚོ་ཚང་མ་དེ་ང་ཚོ་ཨ་ནི་ཁོ་བསམ་བློ་བཏང་དགོས་ཡ་ཅིག་རེད་དོ་རེད་པ། ཨ་ནི་ཅིག་དཔེར་ན་ང་རང་ཚོ་ཅིག་ཚོང་ལས་ཡིན་ན་རེད་ག་རེ་ཡིན་པ་ཡིན་ན་ཅིག་དེ་འདྲའི་མང་པོ་ཅིག་ད་ཅིག་བསགས་བསགས་གྲོང་གྲོང་གྲོང་མང་པོ་ཅིག་བྱས་ནས་ཅིག་བྱེད་དགོས་ཀྱི་རེད་བསམ་པ་ཡིན་ན་ཡང་དེ་ཚོ་ཚང་མ་དེ་ཡོང་བའི་ངེས་པ་ཡོད་མ་རེད། ང་ཚོ་མཛོད་ད་དེ་ཚོ་ནང་ལོགས་ལ་ཡིན་ན་མ་འོངས་པ་ལ་གོ་རིམ་མེད་ཟེར་ཡ་འདྲ་བོ་དང་། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་བའི་ཕྱིར་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཡོང་གི་རེད། དེ་ཚོ་ག་རེ་བསྟན་དགོས་རེད་ཟེར་དུས་ག་སོ་སོ་གི་ཅིག་མ་འོངས་པ་འཆར་གཞི་མང་པོ་ཅིག་བཟོ་བ་ནང་བཞིན་གྱི་ཐོག་ནས་དེ་ལྟ་དེ་ཡོང་བའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དོན་དག་དེ་གསུང་དགོས་རེད་དེ། འོ་དེ་འདྲ་ཡིན་སོང་ཙང་ད་ལྟ་ང་ཚོ་ག་རེ་རེད་ཟེར་དུས་གང་ལ་ཁྱེད་རང་ཚོ་ལ་ད་ལྟ་འདི་དཔེར་ན་ད་ལྟ་ང་ཚོ་ཅིག་ད་ལྟ་འདི་ལྟད་མོ་དེ་སྟོན་ཐུབ་ན། ཨོ་བཀྲ་ཤིས་བདེ་ལེགས་བུ་ཟླ་བ་ལགས། བདེ་པོ་ཡིན་པས། ཨོ་བདེ་པོ། ཞུ་ད། ཁ་ཅིག་དེ་ད། ད་དེ་དེ་ཡིན་ད། ག་རེ་རེད་ད་དེང་སང་། ལས་ཀ། ལས་ཀ་ཡག་པོ་འདུག་འགྲོ་གི་འདུག་ལས་ཀ་བྱས་སྐྱིད་པོ་འདུག་ད་ལས་ཀ། རེད། ལས་ཀ་བྱས་ནང་ལ་འགྲོ་ཡང་ལས་ཀ་བྱས་ནང་ལ་འགྲོ། འདི་རོ་ཅིག་མར་སྡོད་ད། རེད་ཤག་ད། ཡིན་ནའི་ད་ང་ཟླ་བ་གཉིས་གསུམ་ཞིག་ནས་འཆར་གཞི་ཅིག་ཡོད། གུང་སེང་ཅིག་འགྲོ་དགོས་བསམ་ས། གུང་སེང་འགྲོ། ཨ་ནི་འཆར་གཞི་མང་པོ་ཅིག་ཡོད་ད། གུང་སེང་འགྲོ་ཡིན་པས། ག་ལ། ལྡི་ལི་ལ་འགྲོ་དགོས་འདུག་ད་ལྡི་ལི་ལས་ཀ་ལྡི་ལི་ལ། ད་སྐུ་ཞབས། ལྡི་ལི་ལ་ད་དེ་རིང་ཁ་སང་དཀོན་མཆོག་གསུམ་ན་ཚ་མང་རུ་མང་འགྲོ་གི་འདུག་ལབ་འདུག་ད་གསར་འགྱུར་དེ་ཚོའི་ནང་ད་ད། ད་དེ་འདྲ་ད་ཁྱད་མེད་འགྲོ་ད། ད་མི་ཚང་མ་དེང་སང་ཕྱི་ལོགས་འགྲོ་ཆོག་ད་ཡར་མར་འགྲོ་ཚང་མ། རེད་རེད་རེད། ལྷོད་ཡངས་འདུག་མི་དེ་ཚོ་ཁ་རས་གོན་གི་མི་འདུག་ཨ་ནི་སྨན་དང་ཁབ་དང་དེ་ཚོ་ཚང་མ་དེང་སང་རྒྱག་འགོ་བཙུགས་གི་འདུག་ད་ཡིན་ནའི་ལས་ཁབ་ད་ཁབ་ཐོན་པ་རེད་དེ་ལས་ད་དེ་རིང་ཁ་སང་གནས་སྟངས་དེ་ལྟ་བས་ན་ཁྱོད་རང་གུང་སེང་གི་འཆར་གཞི་གང་ཚ་ཅིག་འཁྲུག་བཅུག་ཡོང་ངས་བྱས་ན། ད་ཨེ་འདྲ་ཁྱད་མེད་རེད་བསམ་གི་འདུག་ད་ག་བ་ག་བ་ད་དེ་དཔེར་ན་ཆ་བཞག་ན་ངས་ད་ང་ཚོ་ཟླ་ཉིན་ལོ་2020ལ་དཔེ་ཆ་བཞག་འོ། ན་ནིང་2020ལོ་ལ་ཡ། གཞུང་གི་ཚོགས་པ་གཞུང་དང་ད་ག་ནང་བཞིན་སྒེར་གྱི་ཚོགས་པ་དེ་ཚོས་ཀྱི་རྦད་འཆར་གཞི་ག་ཚོད་བསྒྲིགས་ག་ཚོད་དང་ག་ཚོད་བསྒྲིགས་རེད་ད། ད་ཡིན་ནའི་ལས་ད་འཆར་གཞི་དེ་ག་ཆ་ཚང་གར་ཆགས་སོང་ད། མཐའ་མའི་མཐའ་མཇུག་དེ་གར་བྱུང་སོང་ད། ར། གེབ་དགུ་མེད་རྒྱུ་ཆགས་སོང་། ད་དེ་འདྲའི་མི་ཚང་མའི་བསམ་པའི་ཡུལ་ལ་ཡོད་མ་རེད་མ་རེད་བྱས་ན། བསམ་བློ་ཡག་པོ་བཏང་པ་ཡིན་ན་མ་རེད། ད་དངོས་གནས་ཁོ་རང་ང་ཚོ་ཧ་གོ་གི་མི་འདུག་ད། ད་ང་འགྲོ་ཡ་ད་འགྲོ་དགོས་འདུག་ལས་ཀ་དཔེ་གལ་ཆེན་པོ་ཡོད་ཡ། ཨ་ནི་མཉམ་དུ་ཞོར་ལ་གུང་སེང་ཆ་འགྲོ་དགོས་འདུག་ར། ད་རང་འཆར་གཞི་ཞེ་པོ་སྒྲིག་ག་ཅིག་འཆར་གཞི་དེ་གའི་ཚང་མ་སྟོབས་སྐྱོར་ལོག་སོང་ན། ད་ཨེ་འདྲ་ད་ཁྱེད་བྱེད་ཀྱི་མ་རེད་བསམ་གི་འདུག་ཡ། འགྲུབ་འགྲོ་འགྲིག་འགྲོ་གི་རེད་བསམ་གི་འདུག་ད། ཨ་ལས། ད་འགྲིག་ཏུ་འགྲོ་མདོག་ཁ་པོ་རེད་མ་རེད། ད་ ད་ཡིན་ནའི་ལས་གཟབ་གཟབ་བྱས་ན་མ་གཏོགས། རེད་རེད། ཨོ་ད་ང་དེ་ཕོན་གལ་ཆེན་པོ་ཅིག་སླེབས་སོང་ཨ། ང་དེ་འཆར་གཞི་ཡང་ད་འགྲིག་ཡོད་རོགས་པ་ཅིག་ཁོ་མཉམ་དུ་ཨ་ནི་ཤུ་ཨ་ཕོ་ཟླ་བ་ལ་ཤུ་རེ་མཇལ་ཡོང་། ཡ་ཡ། ཇི་མི། རྐང་པ་ག་རེ་བྱས་སོང་། རྐང་པ་ན། ཁ་གལ་ཆེ་མ་སོང་། ཨོ་པུས་མོ་བརྡབས་ཤག་ད། ཨོ་ཙི་ཙི། ཁ་པར་གལ་ཆེ་མ་སོང་། ཨོ་དེ་ཆག་ཤག་ད། དེ་ད་ངས་ལབ་སོང་ཨ། ངས་ལབ་སོང་ཨ། ད་ལྟ་རང་། རེད་ཤག་ད་དངོས་གནས། འཆར་གཞི་ཞེ་པོ་སྒྲིག་ག་བྱེད། སྐར་མ་གཅིག་ནང་ལ་ཁྱོད་ཆོ། ད་བས་གཟབ་གཟབ་བྱེད་མ། ཡ་ཡ་ཡ་ལ་ཨ་ཅེ་ཡ། ཡ་ཡ། ཨོ་ལ། ད་ལྟ་འདི་ལྟད་མོ་དེ་ད་ང་ཚོ་ད་ཅིག་ཐབས་བརྒྱ་སྒོ་བརྒྱ་འགྲོ་དེ་ནས་བཟོ་བཞག་རྒྱུ་རེད། ཡིན་ན་ཡང་། ད་འདི་གི་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁོ་གཉིས་དེ་ནས་ངའི་རོགས་པ་དང་ད་ལྟ་ཁོ་གཉིས་ཀྱི་ད་སྐད་ཆ་བཤད་དེའི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ཁྱེད་རང་ཚོ་ལ་ངོ་སྤྲོད་དེ་ག་རེ་བྱེད་དགོས་རེད། ད་ཁོ་ག་རེ་རེད་ཟེར་དུས་སྒང་ལ། དེའི་གི་ཐོག་ནས་འཆར་གཞི་གཅིག་དེ་འཆར་གཞི་མང་པོ་ཡོད་པ་དེ་ནས་བསམ་བློ་བཏང་། ད་གཅིག་དེ་འཆར་གཞི་དེ་ལ་ཡང་བརྟན་པོ་མེད་པ་དང་དེ་འདྲའི་གི་ཐོག་ནས་མང་པོ་ཅིག་དེ་ནས་གསུང་གི་ཡོད་པ་དེ་ད་དེ་ཚོ་དངོས་གནས་རེད་འདུག་དངོས་གནས་རེད་མི་འདུག་ད་ང་ཚོ་དཔེར་ན་ང་ཚོ་ད་ང་ཚོ་དངོས་སུ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ད་ལོ་སྔོན་མའི་སྔོན་མ་ལ་ཡ་ཨ་ནི་འཆར་གཞི་མང་པོ་བྱས་བསྡད་མཁན། ད་སོ་སོ་གི་ཅིག་བྱེད་དགོས་ཡ་བྱེད་དགོས་མ་བྱེད་དགོས་མང་པོ་ཅིག་བྱས་བསྡད་མཁན་དེ་འདྲ་ཅིག་མང་པོ་ཡོད་རེད་པ། དེ་ཡོད་རེད། དེ་ཡིན་ན་ཡང་ད་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་སོ་སོ་གི་བསམ་པ་ནང་བཞིན་གྱི་འཆར་གཞི་དེ་འགྲུབ་ཡོད་རེད་པས་ཟེར་ན་འགྲུབ་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ཕྱིའི་རྐྱེན་གྱི་ཐོག་ནས་དཔེར་ན་ན་ཚ་ལ་སོགས་པ་དེ་འདྲ་གི་རྐྱེན་གྱི་ཐོག་ནས་ཡང་ཁོ་མ་འགྲུབ་པ། ད་ག་ནང་བཞིན་གྱི་ཅིག་ཡང་ད་སོ་སོ་ཅིག་ད་རྐྱེན་ངན་འདྲ་མི་འདྲ་ཅིག་གི་ཐོག་ནས་བར་ཆད་བྱས་ནས་སོ་སོ་གི་བྱ་བ་དེ་ཚོ་ལམ་འགྲོ་མ་འགྲོ་བ་འོ་ད་དེ་འདྲའི་ཏན་ཏན་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་སོང་ཙང་ང་རང་ཚོ་ཅིག་འཆར་གཞི་མང་པོ་ཞིག་སྤྱིར་བཏང་གི་ཆ་ནས་འཆར་གཞི་ཁྱོན་ནས་མ་སྒྲིག་ཟེར་གི་ཡོད་མ་རེད། ང་རང་སུ་དང་སུ་ཡིན་པ་ཡིན་ན་འཆར་གཞི་ཅིག་སྒྲིག་དགོས་རེད། ཡིན་ན་དེ་ལ་མཐའ་གཅིག་ཏུ་ཞེན་པ། དེ་ལ་མཐའ་གཅིག་ཏུ་ཞེན་པ་དེ་ད་ག་རང་འགྲུབ་ཀྱི་རེད། དེ་ད་ག་རང་ཡོང་གི་རེད་བསམ་པ་འདྲ་བོ་སོ་སོ་དེ་ལ་ཡང་འཐེན་འཛིན་ཤུགས་ཆེན་པོ་ཡང་ན་དེ་ལ་ཡང་ཆགས་ཞེན་ཤུགས་ཆེན་པོ་བྱས་པ་ཡིན་ན་ད་ཧ་ཅང་གི་དེ་སོ་སོ་མགོ་སྐོར་འོག་ལ་ཐེབས་འགྲོ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ཆ་ནས་འཆར་གཞི་བཟོ་དགོས་ཀྱི་ཡོད་རེད། ང་ཚོ་ག་རེ་ཡིན་ན་ཅིག་ཁོ་འདི་བྱེད་དགོས་རེད། དཔེར་ན་ཐ་ན་དཔེར་ན་ང་ཚོ་ཉི་མ་སྔ་རྟིང་གི་ཡིན་ན་ཞོགས་ཀའི་མི་དེ་གི་དགོང་དག་ག་རེ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཀྱི་དེ་འདྲའི་སྐོར་དེ་ལ་འཆར་གཞི་བཏང་ཆོག་གི་རེད། བཏང་དགོས་ཀྱི་རེད། དེ་རིང་གི་དེ་གི་སང་ཉིན་གི་འཆར་གཞི་དང་དེ་འདྲའི་ཡ་ལ་དེ་ནི་བཏང་ཆོག་གི་རེད། བཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ང་ཚོ་དེ་ནི་དེ་ད་ག་རང་མཐའ་གཅིག་ཏུ་ཡོང་གི་རེད་བསམ་པའི་འོ་འཐེན་འཛིན་དེ་ཤུགས་ཆེན་པོ་བྱས་པ་ཡིན་ན་དེ་100%ཡོང་བའི་ངེས་པ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ད་དེའི་བར་ལ་ཡ་དེ་ནི་ཁོ་གེགས་བྱེད་པ་དང་སུ་ཆེ་རོ་འོ་དེ། ཁོ་ག་རེ་ཟེར་ནས་དེའི་བར་ལ་གེགས་མང་པོ་ཡོང་གི་རེད། དོན་དག་དེ་རེད། བར་ཆད་མང་པོ་ཡོང་གི་རེད། དེ་རེད། དེའི་བར་ལ་ཡང་གེགས་མང་པོ་ཡོང་གི་རེད། བར་ཆད་མང་པོ་ཡོང་གི་རེད། ད་དེ་དཔེར་ན་ང་ཚོ་དེ་ནི་དཔེར་ན་ལོ་སྔ་མ་2020ལོ་ད་2019ལ་དཔེ་འཆར་གཞི་ཞེ་པོ་ཅིག་དཔེ་ཉིས་སྟོང་དཔེ་ཁྱོན་ནས་40་50ལ་དེ་ནི་འཆར་གཞི་བསྒྲིགས་བསྡད་མཁན་དེ་ནི་མང་པོ་ཡོད་རེད། ཡིན་ན་ཡང་དེ། ཁོ་དེའི་བར་ལ་ཡ་དེ་ནི་གེགས་བྱེད་པ་དེ་ཨ་ནི་དེ་ན་ཚ་དང་གཅིག་སླེབས་འོང་དུས་སྒང་ལ་ཡ་ད་ཁྱོན་ནས་ཨ་ལས་དེ་ནི་ལོ་40་50ད་ཕར་ཙམ་ཞོག་ད་ཡ་ནི་དེ་ནི་2020གི་འཆར་གཞི་དེ་ཚོ་ཚང་མ་ཡ་དཔེ་ཁོ་འཁྲུག་ཅིག་བཞག་ཡ་དེ་ཚོ་ཚང་མ་ད་ང་ཚོ་མངོན་སུམ་རེད། ཉམས་མྱོང་གི་དེ་འདྲ་གི་རྐྱེན་ངན་ཅིག་འོང་དུས་སྒང་ལ་མི་མང་པོ་ཅིག་གྲོངས། འཆར་གཞི་མང་པོ་འཐེན་བསྡད་མཁན་མང་པོ་ཅིག་ཁོ་ན་ཚ་དེ་གི་སྟོབས་ཀྱིས་གྲོངས་འགྲོ་གི་ཡོད་རེད། ན་གི་ཡོད་རེད། ད་གལ་སྲིད་ཉི་མའི་སོ་སོ་མ་གྲོངས་པ་དང་སོ་སོ་མ་ན་བ་ཡིན་ན་ཁོ་ཁོ་རའི་ཁོ་རང་གི་གནས་སྟངས་ཀྱི་ཐོག་ནས་སོ་སོ་གི་ཅིག་བྱ་བ་ཚང་མ་དེ་འགག་འགྲོ་ཡ་ཅིག་འདུག་དེ་ཚོ་ཚང་མ་གི་ག་རེ་བསྟན་དགོས་རེད་ཟེར་དུས་སྒང་ལ་ང་ཚོ་ལ་མི་རྟག་པ་ཟེར་ཡ་དེ་ཁོ་འགྱུར་བ་འགྲོ་བའི་རང་བཞིན་ཅིག་རེད་འདུག་ང་ཚོ་ཅིག་རྟག་པ་བརྟན་པའི་རང་བཞིན་ཅན་ཅིག་དང་ཁྱོད་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་འདྲ་བོ་ཅིག་གི་བསམ་བློ་བཏང་པ་ཡིན་ན། ད་དེ་ཁྱོན་ནས་ཏག་ཏག་མ་རེད། དོན་དག་དེ་ཤེས་དགོས་རེད་ད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་དུས་བཞི་ལ་བསམ་བློ་བཏང་པ་ཡིན་ན། ད་ད་ལྟའི་གནས་སྐབས་ལ་ཡང་འདི་དཔེར་ན་རྡ་རམ་ས་ལ་རྒྱལ་གྱི་འདི་ནི་ཤིང་ལོ་དང་དེ་ཚོ་ཚང་མ་ལྗང་ཏིག་ཏིག་ཆགས་ཡོང་གི་འདུག་ཨ། ད་དེ་ནས་ཅིག་ན་དབྱར་ཁ་ཡ་དཔེ་ཧ་ཅང་གི་ཡག་པོ་སྐྱེས་ནས་དེ་ནས་ལྗང་ཏིག་ཏིག་ཡག་པོ་ཆགས་ཀྱི་འདུག་དེ་ནས་སྟོན་ཁ་བར་ཙམ་དེ་ནས་སེར་པོ་སེར་པོ་སེར་པོ་ཆགས་ནས་ད་དགུན་ཁ་བར་ཙམ་ལོ་མ་ཡོངས་སུ་རྫོགས་པ་དེ་ཕར་མར་འཐོར་ནས་ཡང་དཔེ་དེ་ཚང་མ་དཔེ་དངོས་གནས་དྲང་གནས་དཔེ་ཅིག་ཉམ་ང་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་འོ་ད་དེ་འདྲ་ཅིག་དུས་བཞི་གི་འགྱུར་བ་ཁོ་རང་འགྱུར་བ་རགས་པ་ཅིག་རེད། དུས་བཞི་གི་འགྱུར་བ་དེ་འགྱུར་བ་རགས་པ་ཅིག་ཡིན་སོང་ང་ཚོ་མངོན་སུམ་གྱིས་མཐོང་བསྡད་ཡོད་རེད་བ། ང་རང་ཚོ་གི་ཚེ་འགྲོ་ཡ་དེ་ དཔེར་ན་ལོ་བཞི་ལྔ་ལྔ་དྲུག་གི་རྗེས་ལ་ཡ་དེ་འདྲའི་གི་ཅིག་སོ་སོ་ལ་འགྱུར་བ་འགྲོ་གི་ཡོད་པ་ད་ང་ཚོ་མངོན་སུམ་གྱིས་མཐོང་གི་རེད། ཁྱེད་རང་དཔེ་རྒས་ཤག་ཁྱེད་རང་དཔེ་ཆེན་པོ་ཆགས་ཤག་ཅིག་ཅིག་ཅིག་མང་པོ་ལ་ཡ་ག་རེ་རེད་ཟེར་དུས་དོན་དག་ང་ཚོ་དེ་ལ་ཡ་ཅིག་མི་རྟག་པ་ཟེར་ནས་ཐ་སྙད་དུ་སྦྱར་ཀྱང་རེད། མ་སྦྱར་ཀྱང་རེད། དོན་དག་ག་རེ་ཟེར་ཁོ་འགྱུར་བ་འགྲོ་བ་དེ་ཁོ་ཏག་ཏག་ཅིག་མངོན་སུམ་དུ་མཐོང་བསྡད་ཡོད་རེད། དཔེར་ན་ཁ་སང་ངས་ཁྱེད་ང་ཚོ་འདི་ལ་ཡ་དེ་ནས་ཁོང་གིས་ཁྱེད་རང་ཚོ་ལ་ཡ་ད་ལྟ་གློག་འཁྱུག་ཡ་ཅིག་བསྟན་སོང་ང་ཚོ། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་ཟེར། གློག་འཁྱུག་པ་ནང་བཞིན་ཅིག་འོ་དེ་ནས་ང་ཚོ་གི་ཚེ་རྫོགས་འགྲོ་ཡ་ད་དེ་འདྲ་ཅིག་རེད་ཟེར་ནས་ཅིག་བསྟན་སོང་། དེ་གློག་འཁྱུག་ཡ་དང་དམར་འཚུབ་བྱེད་ཡ་གི་ཁོ་འགྱུར་བ་འགྲོ་བཞག་ད་ང་ཚོ་མངོན་སུམ་དུ་མཐོང་ཡོང་གི་འདུག་ཡིན་ན་ང་ཚོ་གི་མི་ཚེ་རྫོགས་ཡ་དེ་མི་ཚེ་དཔེ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་དེ་ང་ཚོ་མངོན་སུམ་དུ་ཁྱོན་ནས་མཐོང་ཐུབ་ཀྱི་ཡོད་མ་རེད། འགྱུར་བ་རགས་པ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 ་དེ་མ་གཏོགས་འགྱུར་བ་ཕྲ་མོ་དེ་རྩ་བ་ཉིད་ནས་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། འགྱུར་བ་ཕྲ་མོ་དེ། འགྱུར་བ་ཕྲ་མོ་དེ་མཐོང་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་ཁོ་མ་མཐོང་བ་མཐོང་མ་ཐུབ་པ་ཙམ་གྱིས་དེ་འདྲའི་འགྱུར་བ་ཕྲ་མོ་ཡོད་མ་རེད་བསམ་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་ཆུ་ཚོད་འདྲ་བོ་ཡིན་པ་ཡིན་ན་ཆུ་ཚོད་དེ་སྐར་མ་60་རྫོགས་འགྲོ་བའི་དུས་སྒང་ལ་ཆུ་ཚོད་གཅིག་རྫོགས་འགྲོ་གི་རེད་བ། དེ་ནི་སྐར་མ་ཟེར་ཏེ་དེ་ནི་སྐར་ཆ་30། ད་དེ་འདྲ་བྱས་ནས་མར་སྐད་ཅིག་ཕྲ་མོ་ཕྲ་མོ་ཕྲ་མོ་ལ་མར་བསམ་བློ་བཏང་ད་དེ་ནི། རེད་བ། འོ་ད་དེ་འདྲའི་གི་དཔེ་ཅིག་སྐད་ཅིག་ཕྲ་མོ་དཔེར་ན་ང་ཚོ་ནང་ཆོས་ནང་ལོགས་ཡིན་ན་སྐྱེས་བུ་དཔེ་སྟོབས་ལྡན་གྱི་འདི་འདྲའི་སེ་གོལ་གཅིག་གཏོགས་པ་ཡིན་ན་དེའི་ནང་ལ་ཡང་སྐད་ཅིག་360་ཅིག་འགྲོ་གི་ཡོད་ཟེར་ནས་དེ་འདྲའི་གི་དཔེ་སྐད་ཅིག་བཤད་མཁན་མང་པོ་ཡོད་རེད། བྱས་ཙང་དེ་ག་རེ་རེད་ཟེར་ཁོ་དེ་འགྱུར་བ་འགྲོ་ཡ། ཚན་རིག་པ་ཚོ་ཡིན་ན་དེ་རིང་སང་ཉིན་འདི་འདྲའི་གི་ཅིག་གཟུགས་ཅན་དེ་རགས་པ་དེ་ཚོ་ལ་དེ་འདྲ་བྱས་ནས་དེ་ནས་ཕྲ་མཐོང་ཆེ་ཤེལ་དེ་ཚོ་གི་བལྟ་འོང་དུས་ག་ཁོ་ཚོ་གི་ནང་ལོགས་གི་ཅིག་རྡུལ་ཕྲན་དེ་ཚོ་ཚང་མ་དེ་ཁོ་བརྟན་པོ་བྱས་ནས་བསྡད་བསྡད་མཁན་ཅིག་རེད་མི་འདུག་ཟེར། ཁོ་རྩོལ་བཅས་ཀྱི་རྡུལ་ཕྲན་དེ་ཚོ་ཚང་མ་གཡོ་བའི་རང་བཞིན་ཅིག་རེད་ཟེར་དུས་གང་ལ་དོན་དག་ག་རེ་རེད་ཟེར་དུས་དེ་གཡོ་འགུལ་བྱས་བསྡད་ཡ་དེ་ག་རེ་བསྟན་དགོས་རེད་ཟེར་དུས་གང་ལ་འགྱུར་བ་འགྲོ་ཡ་དེ་བསྟན་དགོས་རེད་དེ། ཁོ། ཕར་ཕྱོགས་ཅིག་ག་རེ་རེད་ཟེར་ཏེ་ག་རེ་ཅིག་ལ་ལྟ་བ་ཡིན་ན་ཁོ་རྡུལ་ཕྲན་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་གཡོ་བའི་རང་བཞིན་ཅིག་རེད་ཟེར་དགོས། དེ་འདྲ་ཅིག་ཁོ་རང་ཕྲ་མཐོང་ཆེ་ཤེལ་གྱིས་མཐོང་ཡ་དེ་ག་རེ་རེད་ཟེར་ཏེ་བྱས་ཙང་འགྱུར་བ་རགས་པ་ཅིག་མཐོང་བསྡད་དགོས་རེད་དེ། དེ་ལ་ཡང་མི་རྟག་པ་དང་སྐད་ཅིག་མ་ཟེར་ནས་ཁོ་ཐ་སྙད་མ་སྦྱར་བ་ཡིན་ན་ཡང་དོན་དག་ག་རེ་རེད་ཟེར་ཁོ་གཡོ་བའི་རང་བཞིན་འགྱུར་བའི་རང་བཞིན་ཅིག་འོ་དེ་ནི་ཚན་རིག་པ་ཡང་འགྲེལ་བཤད་བརྒྱབ་བསྡད་དགོས་རེད། འོ་དེ་འདྲ་ཡིན་སོང་ཙང་ང་རང་ཚོ་གི་ག་རེ་རེད་ཟེར་དུས་སྒང་ལ་ཡང་ཅིག་ཧ་ཅང་གི་ཅིག་རྟག་པ་བརྟན་པོ་ཡིན་པ་ཅིག་དང་དེ་འདྲ་ཅིག་འོ་དེ་འདྲ་བསམ་བློ་བཏང་བསྡད་པ་ཡིན་ན་ཡང་དེ་ཡང་ཁོ་བསམ་བློ་བཏང་བ་ནང་བཞིན་དུ་ད་ག་རང་རེད་པས་ཟེར་ནས་འོ་དེ་འདྲ་དྲི་བ་དེ་བཏང་བ་ཡིན་ན་དེ་མ་རེད། རེད་བ་ཡ། ང་ཚོ་ཁང་པ་འདྲ་ཡིན་ན་དཔེར་ན་ང་ཚོ་ཁ་སང་ནས་ད་ལྟ་དེ་ཡིན་པ་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་དྭགས་པོ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་ཏེ། བསླངས་པའི་ཐ་མ་འགྱེལ། ཁང་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡ་དེ་ནས་བསླངས་ཏེ་ཡོང་དུས་ཐ་མ་ལ་དེ་ནས་འགྱེལ་འགྲོ་གི་རེད། ཁོ་དེ་འདྲ་བྱས་ནས་ཡ་གཅིག་བསླངས་ཚར་དུས་སྒང་ལ་ཁྱོན་ནས་བརྟན་པོ་བྱས་ནས་བསྡད་བསྡད་ཡ་དེ་འདྲ་ཡོད་མ་རེད། བསགས་པའི་ཐ་མ་ཟད། ད་ང་ཚོས་རྒྱུ་ནོར་ལོངས་སྤྱོད་དང་སྒོར་མོ་ལ་སོགས་པ་མང་པོ་ཅིག་བསགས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 ་དེ་འདྲ་བྱས་པ་ཡིན་ན་ཐ་མ་དེ་ལ་རྫོགས་ཡ་རེད་མ་གཏོགས་ཁོ་དེ་ཇི་ཙམ་བསགས་པ་དེའི་ཚོད་ཀྱིས་མང་རུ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 ་འགྲོ་ནས་ཁྱོན་ནས་རྫོགས་མཐའ་མེད་པ་དེ་འདྲ་མ་རེད། འཛོམས་པའི་ཐ་མ་བྲལ། རེད། ང་ཚོ་ཕ་མ་དང་ཕྲུ་གུ་ཡིན་པ་ཡིན་ན་རེད། ཅིག་དགའ་པོ་ཉེ་པོ་ཡིན་ན་རེད། སོ་སོ་གི་ཅིག་དགའ་རོགས་དེ་འདྲ་ཡིན་པ་ཡིན་ན་ཅིག་དང་པོ་ཅིག་འཛོམས་ཁ་བྱས། དེ་འདྲ་འདྲ་བོ་བྱས་ནས་ཡང་ནམ་ཞིག་གི་ཚེ་ན་ཁ་བྲལ་ཡ་རེད་མ་གཏོགས་དུས་རྟག་ཏུ་མཉམ་དུ་མཉམ་འགྲོགས་མཉམ་འདུག་བྱས་ནས་བསྡད་མཁན་སུ་གང་མེད་པ། འོ་དེ་རེད། འོ་ད་དེ་འདྲའི་ཅིག་གི་རང་བཞིན་ཅིག་ཡིན་པ་དེ་སོ་སོ་གི་ཧ་གོ་སོང་པ་ཡིན་ན་ད་དེ་ཚོ་གི་ག་རེ་ཕན་གི་ཡོད་རེད། དེ་ཚོ་ལ་ཆགས་ཞེན་ཤུགས་ཆེན་པོ་ཡོང་ཡ་དེ་ལྡོག་གི་རེད། ཆགས་ཞེན་དེ་ཇི་ཙམ་ཤུགས་ཆུང་བ་དེ་ཚོ་གི་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཡིན་ན་ང་ཚོ་ཉི་མ་རེ་རེ་གི་འཚོ་བ་སྐྱེལ་སྟངས་གི་ནང་ལོགས་ལ་ཕན་ཐོགས་ཅིག་ཡོང་གི་རེད། གཙོ་བོ་དེ་ང་རང་ཚོ་གི་ཆགས་སྡང་གིས་ང་ཚོ་གི་སེམས་རྒྱུད་དེ་དཀྲུགས། དེ་ལ་བརྟེན་ནས་ང་ཚོ་ལ་བདེ་སྐྱིད་མེད་པ་བཟོ་གི་ཡོད་རེད། ད་དོན་དག་ང་ཚོ་གཙོ་བོ་དེ་དེ་བཤད་དེ་ང་ཚོ་སེམས་ཀྱི་ན་ཚ་དེ་གཙོ་བོ་སེམས་ཀྱི་ན་ཚ་ཟེར་ན་མ་སེམས་ཀྱི་ན་ཚ་གཙོ་བོ་དེ་འདོད་ཆགས་དང་ཁོང་ཁྲོ་གཉིས་དེ་རེད། མ་རིག་པ་གི་རྒྱུ་བྱས་ནས་ཆགས་སྡང་གཉིས་པོ་དེ། འོ་འདི་གཉིས་ང་ཚོ་ལ་ཡ་དཔེ་ད་ང་ཚོ་གི་ལུས་པོ་གི་ན་ཚ་ད་ལྟ་དེ་ང་ཚོ་ཞེད་སྣང་བྱེད་བསྡད་ཡ་གི་རྒྱ་ནག་གི་ན་ཚ་ལས་ཀྱང་སྡུག་ད་ལྟ་འདི་རྒྱ་ནག་གི་ན་ཚ་དེ་ལས་ཁོ་སྔོན་འགོག་གི་ཁབ་འདུག་ད་ག་ནང་བཞིན་གྱི་ཅིག་ཁོ་ན་ཡོང་བའི་སྐབས་ལ་ཡིན་ན་ཡང་ཁོ་རང་དངོས་སུ་དེ་ན་ཚ་དེ་ལ་དངོས་སུ་ཕན་པའི་སྨན་མེད་པ་ཡིན་ན་ཡང་ཐབས་ལམ་གཞན་དང་གཞན་དག་གི་ཐོག་ནས་ཡང་ཏོག་ཙམ་ཅིག་ཁོ་ལ་ཡང་ཐབས་ཤེས་ཏོག་ཙམ་ཏོག་ཙམ་བྱེད་ཡ་འདུག་ད་དེ་རིང་སང་ཉིན་ཚན་རིག་པ་གིས་ཁོ་ལ་ཡང་བརྟག་དཔྱད་མང་པོ་བྱས་ནས་དེ་འདྲ་བྱས་ཏེ་ནམ་ཞིག་གི་ཚེ་ན་དེའི་ནད་འབུ་དེ་ག་འདྲ་བྱས་ནས་བྱུང་ཡོད་པ་དང་དེ་རིགས་གནས་སྟངས་དེ་དམ་ཇི་མ་ཇི་བཞིན་ན་ཚ་གི་རྒྱུ་གི་དེའི་ནད་འབུ་དེ་གི་གནས་སྟངས་ཇི་བཞིན་དུ་ཤེས་སོང་ན་དེ་ལ་ཕན་པའི་སྨན་ཅིག་རག་ཡོང་གི་རེད། དེ་ལ་ཕན་པའི་སྨན་ཅིག་རག་འོང་དུས་གང་ལ་ད་ག་རང་རེད། ཁོ་ཇི་ཙམ་འགོར་བ་ཡིན་ན་ལོ་གཅིག་གཉིས་གཉིས་གསུམ་གཅིག་གི་ཁོ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད། ཡང་ཞིག་ཆུང་རེ་འགྲོ་གི་རེད། ཁོ་ལ་ཡ་ཁོ་ལོ་གཅིག་གཉིས་ཀྱི་སྐད་ཆ་རེད་འདུག་རེད་བ། ད་ང་ཚོ་གི་སེམས་རྒྱུད་ལ་ཡོད་པའི་ཆགས་སྡང་རྨོངས་གསུམ་ཟེར་བ་གི་འདི་གི་ན་ཚ་དེ། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་ཚོ་ལ་སྡུག་པོ་བཏང་བཏང་བ་བྱས་ནས་ཡོང་དེ་རེད། གལ་སྲིད་ཉི་མའི་སྐྱེ་བ་སྔ་མ་དེ་འདྲ་ལ་ཡང་ཡིད་ཆེས་མེད་ལབ་མཁན་ཅིག་ཡིན་པ་ཡིན་ན་ཁྱད་པར་ཡོད་མ་རེད། ང་རང་ཚོ་མི་ཚེ་འདི་གི་ནང་ལོགས་ལ་བསམ་བློ་ཅིག་བཏང་ན་རེད་བ་ཡ། སོ་སོ་སྐྱེས་ནས། ཡང་ན་ཨ་མ་ལ་སྐྱེས་ནས་ད་ང་ཚོ་དྲན་གི་མ་རེད། ད་སོ་སོ་དྲན་པ་ཡོད་པའི་དོན། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ལོ་བཞི་ལྔ་དེ་འདྲ་ནས་ཏོག་ཙམ་ཏོག་ཙམ་དྲན་གི་འདུག་ག་རེ་ག་རེ་བྱས་ཡོད་མེད་ད་དེ་འདྲ་དྲན་གི་འདུག་ད་དེ་ནས་བཟུང་སྟེ་ཉི་མ་དེ་རིང་གི་བར་དུ་ང་ཚོ་དེ་ལ་བསམ་བློ་ཅིག་བཏང་ད་རེད་བ། ང་ཚོ་སོ་སོ་གི་སྙིང་གི་ཁ་ལ་ཡ་སོ་སོ་གི་ལག་པ་ཚ་པོ་བཞག་པའི་ཐོག་ནས། ད་དེའི་སྐབས་ལ་ཡ་དེ་ནས་ཅིག་བསམ་བློ་ཅིག་ཡ་དེ་ནས་ཅིག་བཏང་ནས་ཡོང་ན། ང་ཚོ་ལ་ཡ་དཀའ་ངལ་སྤྲད་ཤོས་དང་དཔེ་སྡུག་པོ་བཏང་མཁན་དཔེ་སྡུག་ཤོས་དེ་ག་རེ་རེད་འདུག་རེད་བ། འོ་ད་ག་རང་རེད། སོ་སོ་གི་སེམས་མ་སྐྱིད་པ། སེམས་མ་བདེ་བ། སེམས་འཁྲུག་པ། སེམས་མ་ཚིམ་པ། གཞན་ལ་ཕྲག་དོག་ང་རྒྱལ་འགྲན་སེམས་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་ཡ། ང་ཚོ་ཐ་ན་མི་གཅིག་ལ་ཚིག་ངན་གཅིག་ལབ་ཡ་ཚུན་ཆོད་དུ་གཙོ་བོ་དེ་ཆགས་སྡང་གི་ཀུན་ནས་སློང་དགོས་པ་རེད། ལས་ཁུངས་གཅིག་གི་ནང་ལོགས་འགྲོ་ནས་སོ་སོ་གཅིག་ཕར་ཕྱོགས་སོ་སོ་ལས་གྲོགས་དང་གཅིག་མཐུན་མ་མཐུན་དེ་འདྲ་ཡོང་ཡ་དེ་ཡང་གཙོ་བོ་དེ་ག་རེ་རེད་ཟེར་དུས། སོ་སོ་ནང་ལོགས་ཀྱི་ཆགས་སྡང་གི་བི་ཤ་བརྒྱབ་ནས་ལུས་ངག་གི་རྣམ་འགྱུར་དེ་ཐོན་ཡོང་གི་ཡོད་རེད། བྱས་ཙང་། དོན་དག་ག་རེ་རེད་ཟེར་དུས་སྒང་ལ་ཡ། དོན་དག་རང་མ་སྐྱིད་པ། རོགས་མ་སྐྱིད་པ། རང་གཞན་གཉིས་ཀ་མ་སྐྱིད་པ། ཚེ་འདི་ལ་སྐྱིད་པོ་མེད་པ། ཚེ་ཕྱི་མ་ལ་སྐྱིད་པོ་མེད་པ། ཚང་མ་བཟོ་མཁན་དེ་གཙོ་བོ་དེ་ག་རེ་རེད། སེམས་ཀྱི་ན་ཚ་ཆགས་སྡང་རྨོངས་གསུམ་དེ་གཙོ་བོ་རེད་ཟེར་དེ་ཤེས་དགོས་རེད། ཆགས་སྡང་རྨོངས་གསུམ་དེ་གཙོ་བོ་ཡིན་པ་ཡིན་ན། ད་ཆགས་སྡང་རྨོངས་གསུམ་དེ་ཤུགས་ཆུང་རིགས་དང་ད་ཁོ་གཙང་མ་གཙང་རྐྱང་མེད་པ་བཟོ་བ་ལ། ཨ་ལས་དང་པོ་གཙང་མ་གཙང་རྐྱང་མེད་པ་བཟོ་མ་ཐུབ་པ་ཡིན་ན། ཏོག་ཙམ་ཤུགས་ཆུང་རིགས་བཏང་ཡ་དེ་འདྲའི་ལ་ད་ག་རེ་ཐབས་ལམ་ག་རེ་ཡོད་དགོས་ཡོད་རེད་ལབ་དུས་ག་བྱས་ཙང་། ད་ཐབས་ལམ་སྤྱིར་བཏང་གི་ཆ་ནས་མང་པོ་ཡོད་པའི་ནང་ནས། ང་ཚོ་འདི་མི་རྟག་པ་དང་འཆི་བ་མི་རྟག་པའི་སྐོར་ལ་ཡང་བསམ་བློ་བཏང་པ་ཡིན་ན། ཡང་ང་ཚོ་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཏོག་ཙམ་ཤུགས་ཆུང་རིགས་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་རེད། ད་དོན་དག་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཏོག་ཙམ་ཤུགས་ཆུང་རིགས་འགྲོ་ན། ད་མི་ཚེ་གི་ནང་ལོགས་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཟེར་ཡ་དེ་ཆགས་ཀྱི་རེད། ཨོ། མ་གཏོགས་སོ་སོ་གི་རྒྱུད་ལ་ཡ་དེ་ནི་དཔེ་ཅིག་ཆགས་ཞེན་ཟེར་ཡ་དེ་དཔེ་སྡུག་ཅག་ཞེ་པོ་རེད་འདུག་གོ། རེད་བ་ཡ། ཁོ་ཁྱོན་ནས་དཔེ་ཁྱོན་ནས་དཔེ་ཚིམ་ཡ་ཁྱོན་ནས་མེད་དེ་གི། ག་ཚོད་ག་ཚོད་ག་ཚོད་ག་རེ་ག་ཚོད་བྱས་བཞག་པ་ད་ག་དུས་ཁོ་དེ་དཔེ་ཨོ་ད་འགྲིག་སོང་ཟེར་ཡ་དེ་ག་དུས་ཡོང་གི་རེད། ད་ང་ཚོ་ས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 ོ་ལ་དྲི་བ་བཏང་ན་རེད་བ། སྒོར་མོ་འདྲ་བོ་ཅིག་སོ་སོ་དཀའ་ལས་མི་ཚེ་དེ་ལ་དཔེ་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་བརྒྱབ་ནས་བསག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 ས། ད་ག་དུས་ཨོ་ད་འགྲིག་སོང་ག་དུས་ལབ་གི་རེད་ཁོ་གི། འདོད་ཆགས་ག་དུས་འགྲིག་སོང་ལབ་དགོས་རེད། སོ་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 གི་ཅིག་བསམ་བློ་བཏང་ཕྱོགས་ཅིག་གི་ཐོག་ནས་འདོད་ཆུང་ཆོག་ཤེས་ཅིག་བྱེད་མ་ཐུབ། ཁོ་འདོད་ཆགས་རང་གི་དབང་དུ་བྱས་ནས་བཏང་བ་ཡིན་ན་ད་ག་རང་མི་ཚེ་རྫོགས་ཅིག་བཞག་གི་རེད། མི་ཚེ་རྫོགས་པ་ཡིན་ན་ཡང་ཁོ་ལ་ད་ལྟ་ཚིམ་ཡོད་མ་རེད་དེ། སྐྱེ་བ་རྗེས་མ་ཡང་དེ་ག་རང་། ཁོ་དགོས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 ་ད་འདོད་དགོས་ད་འདོད་དགོས། དེ་ལབ་ཡ་དེ་ག་རེ་ང་ཚོ་དེ་ནི་ར་ག་རེ་འཕྲོག་གི་ཡོད་རེད། དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ་ཕྱུག་བདག་ག་ཚོད་དཔེ་དེ་འདྲ་ཅིག་ཡིན་པ་ཡིན་ན། དེ་འདྲའི་ཕྱུག་བདག་དེ་ཚོ་ད་འདོད་པ་ཚིམ་ནས་དཔེ་བསྡད་ཡོད་རེད་ཟེར་མཁན་མི་འདུག་ཨ་ཡ། ད་ལྟ་ཡ་དེའི་སྒང་ལ་ཡ་དཔེ་སྐྱོན་ནས་བསགས་བསགས་བསགས་ད་ལྟ་ཡ་ཅིག་དེ་འདྲ་བྱས་ནས་བསྡད་བསྡད་དགོས་རེད་བ་ད། འོ་ཅེ། དེ་གི་གཙོ་བོ་ཅིག་ག་རེ་བསྟེན་དགོས་རེད་ཟེར་དུས་སྒང་ལ། ད་རང་རང་སོ་སོ་དངོས་གནས་དྲང་གནས་ཉེ་བར་མཁོ་ཡ་གི་དེ་ནི་བེད་སྤྱོད་ཡོད་ཡ་དེ་འདྲའི་གི་ཐོག་ལ་ཡིན་ན་ཡང་བསགས་གི་ཡོད་རེད་ལ། ད་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་དུས་འདོད་རྔམ་གི་ཐོག་ནས། ཨ་ནི། ཅིག་བེད་སྤྱོད་བཏང་དགོས་མི་དགོས་ཚང་མ་མགོ་ལ་ཅིག་བཟོ། འོ་དེ་ནི་ཅིག་ཇི་ཙམ་ཡོད་པ་ད་ལྟ་ཡང་དེ་ནི་དཔེ་ཅིག་ཁྱོན་ནས་ང་ལ་ཁྱོན་ནས་མེད་བསམ་པ་འགྲོ་རེད་བ་ཡ། ཁ་ཤས་དེ་ནི་འདུག་དངོས་གནས། ཅིག་དཔེ་དཔལ་འབྱོར་དང་དེ་འདྲ་ཡོད་པ་ཡིན་ན་ད་ང་ཚོ་ལ་ད་ཡོད་མ་རེད། ང་ལ་ད་ཡོད་མ་རེད། ཅིག་ག་གེ་ཀུ་ཅིག་ཡོད་མ་རེད་ད། དཔེ་མེད་མེད་ཆེ་ཆེ་ཅིག་གི་ལུང་པ་གང་བྱས་ནས་བསྡད་ཀྱི་འདུག་བྱས་ཙང་དེ་ཚོ་གཙོ་བོ་དེ་ག་རེ་རེད་ཟེར་ཏེ། འདོད་རྔམ་དེ་ཁོ་འདོད་པ་དེ་བསྐང་མ་ཐུབ་ཡོང་དུས་སྒང་ལ། ཕྱི་ལོགས་ཀྱི་དེ་འདྲའི་གི་ཅིག་མང་པོ་ཅིག་བསགས་པ་ཡིན་ན་སོ་སོ་གི་འདོད་པ་དེ་བསྐང་མ་ཐུབ་ན་ད་ག་རང་རེད། ཡང་ཁ་ཤས་ཁ་ཤས་ཅིག་ཤེས་རབ་མེད་པ་ཡིན་ན་སོ་སོ་མི་ཚེ་གི་ནང་ལོགས་ལ་ཅིག་འདང་ངེས་ཅན་འདྲ་བོ་དེ་འདྲ་ཡོད་པ་ཡིན་ན། འགྲིག་གི་འདུག་ང་རང་མི་ཚེ་སྐྱིད་པོ་འདུག་འདང་གི་འདུག་ཅིག་དཔེ་ཡོད་ཟེར་ནས་ཁོ་རང་ཅིག་དེ་ཙམ་གི་མེད་པ་ཡིན་ན་ཡང་སོ་སོ་གི་ཅིག་ཡིད་ཚིམ་པོ་བྱས་ནས་ལྷོད་ལྷོད་བྱས་ནས། མི་ཚེ་གི་ནང་ལོགས་ལ། གཞན་དག་ལ་ཡ་ཅིག་ཁ་དྲ་སྣ་དྲ་ཡ་བསགས་མི་དགོས། རྫུན་དང་ཅིག་དེ་འདྲའི་གི་ཅིག་གཡོ་སྒྱུ་ཁྲམ་གསུམ་གི་ཐོག་ནས་ལས་ཀ་ཡ་བྱེད་མི་དགོས། སོ་སོ་དངོས་གནས་བླ་མ་དཀོན་མཆོག་བྱས་ནས་སོ་སོ་གང་ཡོད་པ་དེ་བེད་སྤྱོད་ཡག་པོ་ཅིག་དང་ལྷོད་ལྷོད་བྱས་ནས། ཁོ་དེ་འདྲའི་ཅིག་གི་ཐོག་ནས་མི་ཚེ་ཡག་པོ་བྱས་ནས་སྐྱེལ་འདི་སྡོད་མཁན་དེ་འདྲ་ཡོང་གི་འདུག་ཡང་ཁ་ཤས་ལ་དཔལ་འབྱོར་གྱི་ཆ་ནས་གེ་གུ་ཅི་མེད་ནས་དཔེ་ཁྱོན་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་དེ་འདྲ་བྱེད་ཡོང་དུས་སྒང་ལ་ཡང་དེ་གི་ཐོག་ནས་སོ་སོ་གི་བདེ་སྐྱིད་ཅིག་ཡ་རག་ཚེ་འདི་ལ་ཡིན་ན་ཡང་སོ་སོ་བློ་ཚིམ་པོ་བྱས་ནས་བསྡད་ཆོག་པ། དཀའ་ལས་ཡ་མེད་པ། དེའི་གི་སྒང་ལ་ཡང་སོ་སོ་ཚེ་འདི་ཕྱི་གཉིས་ཀ་ལ་ཕན་པའི་ཅིག་ཆོས་ཀྱི་ཐོག་ལ་ཡང་བསམ་བློ་ཅིག་བཏང་ཆོག་པ། ད་ག་ནང་བཞིན་གྱི་ཅིག་གཞན་སེམས་ཅན་ལ་ཅིག་མི་དང་དེ་འདྲ་ལ་ཡང་ཅིག་རོགས་པ་མང་པོ་ཅིག་བྱེད་ཐུབ་པ། དེ་འདྲའི་ཅིག་གི་ཐོག་ནས་ཡང་མི་ཚེ་རྫོགས་འགྲོ་མཁན་དེ་འདྲ་མང་པོ་འདུག་ཨ། དེ། ད་དེ་ཚོ་ང་ཚོ་མཐོང་ཆོས་ལ་ཡོད་སོང་ཙང་བྱས་ཙང་། དེ་འདྲའི་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་གཙོ་བོ་དེ་དཔལ་འབྱོར་ཆེ་ཆུང་། སྤྱིར་བཏང་གི་ཆ་ནས་དཔལ་འབྱོར་ཆེ་ཆུང་ལ་ཡ་ར་ཏོག་ཙམ་ཏོག་ཙམ་ལུས་ཡོད་རེད། དེ་ང་ཚོ་མངོན་སུམ་རེད། རེད་བ། ཡ་སོ་སྨན་བཅོས་མཐུན་རྐྱེན་ལ་སོགས་པ་དེ་འདྲ་རེད། ཡིན་ན་ཡང་ཅིག་སོ་སོ་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཟེར་ཡ་དེ་རག་པ་ལ། དཔལ་འབྱོར་ལ་100%་ཐུག་གི་མ་རེད། སོ་སོ་གི་ནང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཅིག་ཡོང་གི་ཡོད་སོང་ཙང་བྱས་ཙང་། དེ་གི་བདེ་སྐྱིད་དེ་ཡོང་བ་ལ་ཡ་ང་ཚོ་ཆགས་སྡང་དེ་ཏོག་ཙམ་འགོག་ཐུབ་དགོས་ཀྱི་རེད། ཆགས་སྡང་དེ་འགོག་ཐུབ་པ་ལ་ཡ་དེ་ནི་མི་རྟག་པའི་སྐོར་ལ་སློབ་སྦྱོང་དང་ཉམས་ལེན་ཅིག་བྱས་པ་ཡིན་ན། འོ་ཏན་ཏན་སོ་སོ་གང་ཆགས་པ་སྐྱེ་ས་གི་ཡུལ་དེ་ལ་ཅིག་མི་རྟག་པའི་རང་བཞིན་གནས་སྟངས་དངོས་གནས་ཅིག་ཤེས་ཐུབ་པ་ཡིན་ན། དེ་དང་དེ་ལ་ཡ་ཆགས་ཞེན་དེ་སླེབས། ཆགས་ཞེན་དེ་མ་སླེབས་པ་ཡིན་ན་དེ་ལ་ཡ་དགའ་བ་དང་འདོད་པ་དེ་ཡ་ཁེངས་འགྲོ་གི་རེད་ཟེར་ཡ་དེ་རྩ་བ་ཉིད་ནས་མ་རེད་ཡང་། འོ་དེ་ཤེས་དགོས། དེ་དང་འདོད་ཆགས་དེ་ལ་འདོད་ཆགས་མ་སླེབས་པ་ཡིན་ན་དེ་ལ་དགའ་བ་སླེབས་དགོས་མ་རེད་པས། དེ་ལ་འདོད་པ་སླེབས་དགོས་མ་རེད་པས་ལབ་པ་ཡིན་ན། འོ་དེ་ཁོ་འདོད་ཆགས་དང་དགའ་བ་དང་འདོད་པ་ཟེར་དེ་ཚོ་ཏོག་ཙམ་ཁྱད་པར་ཡོད་པ་དེ་ཤེས་དགོས་ཀྱི་རེད། ཁོ་འདོད་པ་ལ་འདོད་ཆགས་ཡིན་དགོས་མ་རེད། འདོད་ཆགས་ལ་འདོད་པ་ཡིན་དགོས་རེད། ད་ཡིན་ན་འདོད་པ་ལ་འདོད་ཆགས་ཡིན་དགོས་མ་རེད། དགའ་བ་ལ་འདོད་ཆགས་ཡིན་དགོས་མ་རེད། འོ་དེ་མི་དགོས་ཡིན་སོང་ཙང་བྱས་ཙང་དེ་ལ་ཡ་དེ་ལ་དམིགས་པའི་ཆགས་པ་དེ་བཀག་པ་ཡིན་ན་ཡང་། དེ་ལ་ཡང་དགའ་བ་དང་དེ་ལ་ཡང་འདོད་པ་དེ་བཀག་དགོས་ཡ་དེ་འདྲའི་སྐད་དགོས་ཀྱི་ཡོད་མ་རེད། འོ་དེ་གི་ཞེད་སྣང་དེ་སྐྱེ་དགོས་ཀྱི་མ་རེད། ཁ་ཤས་ཀྱིས་ཡང་ད་དེ་འདྲའི་ལམ་སང་དེ་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཆགས་འགྲོ་གི་རེད་བ་འདྲ་བོ་འོ་དེ་འདྲའི་ལབ་གི་འདུག་འོ་དོགས་པ་སྐྱེ་ཆོག་གི་རེད། ད་ཡིན་ན་དེ་འོ་དེ་འདྲའི་ཏག་ཏག་མ་རེད། ཡ་ད་དེ་འདྲའི་ཡིན་དུས་སྒང་ལ་དོན་དག་འདིར་མདོར་བསྡུས་བཞག་པ་ཡིན་ན་ད། ང་ཚོ་དེ་ནི་མུ་མཐུད་ནས་ད་འདི་འཆི་བ་མི་རྟག་པའི་སྐོར་ལ་ཡང་རྣམ་པ་ཚོ་ལ་འོ་ཅིག་ཞུ་ཡ་ཡིན། འོ་དེ་འདྲ་བྱས་ཡིན། ད་དེ་ནི་ད་དེ་རིང་ང་ཚོ་སྐབས་སུ་བབ་པ་ད་དེ་མི་རྟག་པའི་སྐོར་ལ་བསམ་བློ་བཏང་འོང་དུས་སྒང་ལ་ད་དང་པོ་འཆི་བ་མི་རྟག་པ་ཟེར་དེ་སྤྱིར་བཏང་གི་ཆ་ནས་རགས་པ་རེད། མི་རྟག་པ་རགས་པ་རེད། མི་རྟག་པ་རགས་པ་ཡིན་པ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་མི་ཤི་འགྲོ་ཡ་ང་ཚོ་མངོན་སུམ་དུ་མཐོང་གི་འདུག་དེ་ནི་སེམས་ཅན་ཤི་འགྲོ་ཡ་ང་ཚོ་མངོན་སུམ་དུ་མཐོང་གི་འདུག་འབུ་དང་དེ་འདྲའི་ཚང་མ་ཤི་འགྲོ་བ་ང་ཚོ་མངོན་སུམ་དུ་མཐོང་གི་འདུག་ཡིན་ན་ཡང་ད་དེ་མངོན་སུམ་དུ་མཐོང་གི་མཐོང་གི་ལ་ཡ་ད་ལྟ་ཡ་དེ་ནི་ང་ཚོ་ཅིག་སྣང་མེད་འགྲོ་བྱས་ནས་འོ་དེ་ནི་བསྡད་བསྡད་དགོས་རེད་བ། འོ་དེ་འདྲའི་ང་ཚོ་ལ་འདི་ཚོ་གསལ་པོ་དེ་ནི་ར་འཕྲོད་པའི་ཆེད་དུ་ད་འདི་ནང་ལ་འོ་མི་རྟག་པ་སྒོམ་ཚུལ་དེ་ལ་རྩ་བ་གསུམ། ད་རྩ་བ་གསུམ་གྱི་ནང་ནས་དང་པོ་དེ་ངེས་པར་འཆི་བ་བསམ་པ། དེ་ལ་ཡང་ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་ཡོད་རེད། ད་དེ་རྒྱུ་མཚན་གསུམ་དེ། ཨ་ལས་ད། དྲི་བ་དེ་འདྲ་མི་འདུག་ཨ། ཡ། ད་དེ་འདྲའི་ཁྱད་པར་མི་འདུག་ད་དེ་རིང་ང་ཚོ་འཛིན་གྲྭ་དེ་འོ་དེ་འདྲ་ཅིག་གི་བཞག་གི་ཡིན། དེ་ནས་ཡང་ད་འཛིན་གྲྭ་རྗེས་མ་ལ་ཡང་ང་ཚོ་མུ་མཐུད་ནས་འོ་འགྲེལ་བཤད་རྒྱག་གི་འོ་དེ་འདྲ་ཅིག་ཡིན། དེ་ནས་རྣམ་པ་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ་ཅིག་ལ་ག་རེ་ཡོད་རེད་ཟེར་དུས་སྒང་། ང་ཚོ་ད་ཅིག་སློབ་སྦྱོང་གི་ཅིག་རིམ་པ་འདྲ་བོ་ཅིག་མང་པོ་ཅིག་སྒང་ལ་ཡང་རྣམ་པ་ཚོ་ལ་དེ་རི་མོ་ད་ཅིག་མང་པོ་ཅིག་གི་ཐོག་ནས་སྟོན་དེ་འདྲ་ཅིག་ཡིན་པ། ད་དེ་ཚོ་གི་ཐོག་ནས་ཁྱེད་རང་ཚོ་ཅིག་ཕན་ཐོགས་ཡོད་པ་དང་ཡང་ཅིག་དྲི་བ་ག་རེ་ཡོད་པ་ཡིན་ན། ངེས་པར་དུ་ཡི་གེ་བྲིས་ཀྱི་ཐོག་ནས་བྲིས་པ་ཡིན་ན། དེ་ནི་ཁྱེད་རང་ཚོ་བོད་ཡིག་ཤེས་མཁན་ཡིན་པ་ན་ངེས་པར་དུ་བོད་ཡིག་གི་ཐོག་ནས་བྲིས་པ་ཡིན་ན་སོ་སོ་བོད་ཡིག་ཡར་རྒྱས་འགྲོ་གི་རེད། སོ་སོ་དོགས་པ་སེལ་གི་རེད། ད་མང་པོ་ཅིག་ཕན་གི་རེད་བ། ད་གལ་སྲིད་ཉི་མའི་བོད་ཡིག་ཐོག་ནས་ངེས་པར་དུ་བྲིས་ཐུབ་མཁན་དེ་འདྲ་མ་ཡིན་པ་ཡིན་ན་ད་དབྱིན་ཇི་ལ་མགོ་མ་བཏགས་རང་བཏགས་རེད་བ། འོ་དེ་དབྱིན་ཇི་གི་ཐོག་ནས་བྲིས་པ་ཡིན་ན་ངའི་རོགས་པ་གི་ཀློག་ནས་ང་ལ་འགྲེལ་བཤད་རྒྱག་གི་རེད། འོ་དེ་ནས་ཡིན་དུས་ག་ལ་ང་རང་ཚོ་ཕན་ཚུན་བགྲོ་གླེང་བྱེད་ཆོག་གི་རེད། ཁ་སང་སྔ་མ་ནས་ཞུས་ཡིན་པ། ཁྱེད་རང་ཚོ་ལ་སྐར་མ་15་དུས་ཚོད་རེད། ང་ལ་སྐར་མ་15་དུས་ཚོད་ཡོད་རེད། ཡིན་ན་ཁྱེད་རང་ཚོ་གི་དུས་ཚོད་དེ་ཨ་ནི་བེད་སྤྱོད་བཏང་མཁན་ད་ལྟ་ཞེ་དྲག་མི་འདུག་ཨ། འོ་དེ་ཡིན་སོང་ཙང་རྣམ་པ་ཚོས་ངེས་པར་དུ་འོ་དེ་ནས་ཐུགས་སྣང་གནང་རོགས་གྱིས། འོ་དེ་འདྲ་ཅིག་ཡིན། ལགས་སོ། དེ་ནས་ཡང་དེ་ནས་འཛིན་གྲྭ་རྗེས་མ་ལ་མཇལ་ཡོང་།